ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་16དང་། ཕྱི་ལོ་2015ལོའི་ཟླ་བ་དང་པོའི་ཚེས་5གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོང་ཁྱེར་ནཱ་སིག་ནང་མང་ཚོགས་སྟོང་ཚོ་བརྒལ་བ་ལ་བཀའ་སློབ་སྩལ་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སན་ཏོག་པ་དྲན་རྟེན་གཟེངས་རྟགས་ཞེས་པ་འབུལ་ལམ་ཞུས་འདུག། བཞུགས་སྒར་རྡ་རམ་ས་ལར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་27པ་དེ་འགོ་འཛུགས་གནང་འདུག། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ལ་བཅར་བའི་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་བོད་ཀྱི་མང་གཙོའི་འཕེལ་རིམ་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ནས་བོད་པའི་སློབ་གྲྭ་ཁག་གི་དཔེ་མཛོད་དོ་དམ་པ་ཁག་ཅིག་ལ་དཔེ་མཛོད་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་བཞིའི་ནང་བོད་དོན་སྐོར་སྐོར་སྐྱོད་འགྲེམས་སྟོན་གནང་རྒྱུ་རེད་འདུག། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཏྲའི་གྲོང་ཁྱེར་ནཱ་སིག་ཏུ། Indo-Tibetan Mangal Maitre Sangh ཞེས་པའི་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁུལ་དེར་གདན་ཞུ་གསོལ་འདེབས་ཞུས་པ་བཞིན། ཁ་ཉིན་ཕྱི་ཚེས་3གྱི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ཞབས་སོར་འཁོད་དེ། ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཉིན་གཅིག་གི་ལྷན་ཚོགས་སུ་དབུ་བཞུགས་ཀྱིས་མང་ཚོགས་ལ་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིགས་རུས་དང་ཆོས་ལུགས། མི་རིགས། སྤྱི་ཚོགས་ཀྱི་རྒྱབ་ལྗོངས། ད་ག་ནང་བཞིན་ཤེས་ཡོན་གྱི་གནས་ཚད་སོགས་ཀྱི་ཐོག་དབྱེ་འབྱེད་བྱ་རྒྱུ་ནི་རང་རྒྱལ་གཞན་ཕམ་དང་། གཉའ་གནོན་བཤུ་གཞོག་ཐུབ་ཚོད་དང་མགོ་སྐོར་གཏང་རྒྱུ་སོགས་ཀྱི་དཀའ་ངལ་མང་དག་ཞིག་གི་གཞི་རྩ་ཡིན་པ་སོང་ཙང་། ཕན་ཚུན་དབར་ལ་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པའི་དུས་ལ་བབ་ཡོད་ཅེས་ཕེབས་འདུག། དེ་བཞིན་ཆོས་ལུགས་ཆེ་ཁག་ཚང་མར་བྱམས་བརྩེའི་བསླབ་བྱ་གཅིག་མཚུངས་ཡོད་པ་དང་། ཆོས་ཀྱི་ཉམས་ལེན་གྱི་ཐོག་ནས་འགྲོ་བ་མིའི་རིགས་ལ་ཕན་པ་སྒྲུབ་རྒྱུའི་དམིགས་ཡུལ་ཡང་གཅིག་མཚུངས་སུ་ཡོད་པ་སོགས་ཕེབས་འདུག། ཉིན་དེར་རྒྱ་གར་བ་དང་བོད་མི་4500ལྷག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཞུ་བར་བཅར་འདུག། ཡང་ཕྱི་ཚེས་2ཉིན་གུ་ཇ་རཱཏ་མངའ་སྡེའི་སུ་རཏ་གྲོང་ཁྱེར་ནང་SRK Foundation་ཞེས་པའི་ཐེབས་རྩ་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་མཛད་འཕྲིན་ལ་ཆེ་མཐོང་ཞུ་ཆེད་དུ། སན་ཏོག་པ་དྲན་རྟེན་གཟེངས་རྟགས་ཞེས་པ་འབུལ་ལམ་ཞུས་ཡོད་པ་རེད། དྲན་རྟེན་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོར་མགོན་པོ་མཆོག་གིས་གང་ཉིད་ཀྱིས་འགྲོ་བ་མིའི་བཟང་པོའི་ཡོན་ཏན་རྣམས་གོང་མཐོར་གཏོང་རྒྱུ་དང་། ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་རྒྱུ། དེ་བཞིན་གང་ཉིད་བོད་མི་ཞིག་ཡིན་པའི་ཆ་ནས་བོད་དང་རྒྱ་གར་ནས་དར་བའི་ཞི་བདེ་དང་བྱམས་བརྩེར་གཞི་བཅོལ་བའི་བོད་མིའི་རིག་གཞུང་དེ་དག་གཅེས་སྐྱོང་བྱ་རྒྱུ་བཅས་སྐུའི་མཛད་ཁུར་གཙོ་བོ་གསུམ་པོ་ངོ་སྤྲོད་མཛད་པ་དང་། གསར་འགོད་པ་ཚོས་ཆོས་ལུགས་བརྗེ་སྒྱུར་དང་གོ་མཚོན་དང་སྨྱོ་རྫས་ངན་གོམས་འགོག་ཐབས་སོགས་ཀྱི་དྲི་བར་བཀའ་ལན་ཡང་སྩལ་ཡོད་པ་རེད། གུ་ཇ་རཱཏ་མངའ་སྡེའི་སྲིད་སྐྱོང་མཆོག་ཀྱང་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། སན་ཏོག་པ་དྲན་རྟེན་གཟེངས་རྟགས་ནི་ཐེབས་རྩ་ཁང་གི་འགན་འཛིན་དང་ཕ་ལམ་བཟོ་ལས་ཁང་གི་སྦྱིན་བདག་གོ་བིན་དོ་ལ་ཀྱ་ལགས་ཀྱིས་རང་ཉིད་ཀྱི་མའི་བཀའ་དྲིན་རྗེས་དྲན་གྱི་ཚུལ་དུ། འགྲོ་བ་མིའི་བདེ་དོན་ཐོག་ཕྱག་ལས་རྒྱ་ཆེ་གནང་མཁན་མི་སྒེར་པ་རྣམས་ལ་ཆེ་བསྟོད་ཞུ་ཆེད་དུ་ཕུལ་གྱི་ཡོད་པ་དང་། ད་ལན་གཟེངས་རྟགས་ཐེངས་བདུན་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་པ་ཞིག་རེད་འདུག། ཡང་ཉིན་དེར་རྒྱ་གར་གྱི་བཟོ་གྲྭའི་སྦྱིན་བདག་ཡིན་པ་མི་སྣ་ཁག་ཅིག་གིས་དེང་གི་དུས་སུ་བཟང་སྤྱོད་ལྡན་པའི་ཐོག་ནས་ཚོང་ལས་གཉེར་སྟངས་ཞེས་པའི་བརྗོད་གཞིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་27པ་དེ་འགོ་འཛུགས་གནང་ཡོད་པ་རེད། ད་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་ལྷན་ཚོགས་འདིའི་སྐབས་བོད་དང་རྒྱ་ནག་གཉིས་ནང་གི་ད་ལྟའི་གནས་སྟངས་ལ་གཞིགས་ནས་འབྲེལ་མོལ་གྱི་ལས་རིམ་བསྐྱར་གསོ་ཐུབ་རྒྱུའི་ཐོག་བསྐྱར་ཞིབ་གནང་རྒྱུ་ཡིན་པ་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་27པ་འདི་ནི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འགན་བཞེས་པ་ནས་བཟུང་ཕྱི་ལོ་2011ཟླ་བ་10པ་དང་། ཕྱི་ལོ་2012ལོའི་ཟླ་བ་6པ། ཕྱི་ལོ་2013ལོའི་ཟླ་བ་དང་པོ། ཕྱི་ལོ་2013ལོའི་ཟླ་བ་9པ་བཅས་ལ་ཚོགས་འདུ་ཐེངས་བཞི་ཚོགས་ཟིན་ནས་ད་ལན་ཚོགས་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་པ་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་བཞིན་འཛུགས་རྒྱུའི་དམིགས་ཡུལ་གཙོ་བོ་ནི་འཚེ་མེད་ཞི་བའི་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་འདི་བཞིན་བོད་རྒྱ་མི་རིགས་ཕྱོགས་གཉིས་ཀའི་མོས་མཐུན་ཐོག་སེལ་རྒྱུའི་ཐབས་ལམ་དང་སྲིད་བྱུས་ཐོག་ལམ་སྟོན་རོགས་ཕན་ཡོང་ཆེད་དུ་ཡིན་འདུག། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་དང་པོ་ཕྱི་ལོ་1999ལོར་ཚོགས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་བའི་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐོག་བོད་ཀྱི་མང་གཙོའི་འཕེལ་རིམ་སྐོར་ལ་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། བརྗོད་གཞི་དང་འབྲེལ་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་མང་གཙོའི་ལམ་ལུགས་ལྡན་པའི་བོད་མིའི་སྒྲིག་འཛུགས་ཐོག་མ་གསར་འཛུགས་གནང་ཕྱོགས་དང་རིམ་པས་འཕེལ་རྒྱས་བཏང་བའི་སྐོར་སོགས་ཞིབ་ཕྲ་ངོ་སྤྲོད་གནང་བ་མ་ཚད། སློབ་ཕྲུག་རྣམས་ལ་མང་གཙོའི་ཁེ་དབང་མ་ནོར་བ་བྱེད་དགོས་པ་དང་། དེ་བཞིན་ཡུལ་གྱར་བ་ཡིན་པའི་ཆ་ནས་རང་ཉིད་ལ་འཁྲི་བའི་ལས་འགན་གང་ཡིན་ཤེས་དགོས་པ་བྱེད་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་འདུག། ག་ཚོད་བཙན་བྱོལ་མ་ཡོང་སྔོན་ལ་ཡ་1950་54་55ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་ཕེབས་པ་རེད། དམ་བཅའ་དང་པོ་ཕུལ་ཡ་དེ་1960ཕྱི་ཟླ་9པའི་ཚེས་2ལ་ཕུལ་ནས་ད་ལྟ་ཡིན་པ་ཡིན་ནའི་ང་ཚོ་དམངས་གཙོ་དུས་ཆེན་ཞེས་ནས་ཕྱི་ཟླ་9པའི་ཚེས་2ལ་སྲུང་བརྩི་བྱེད་ཀྱི་ཡོད་པ། འདི་སྤྱི་འཐུས་སྐབས་དང་པོ་འདི་གའི་འདི་ དམ་བཅའ་ཕུལ་ཡག་གི་དུས་ཚོད་འདི་ལ་བརྟེན་ནས་ཕྱིས་སུ་ཐག་གཅོད་བྱས་པ་ཞིག་རེད། དེའི་སྐབས་ལ་ད་ང་ཚོ་དམངས་གཙོ་དུས་ཆེན་སྲུང་བརྩི་བྱེད་ཀྱི་ཡོད་མ་རེད། རེད་བ། ད་སྐུ་མདུན་གྱི་དགོངས་པ་ལ་ང་ཚོ་གང་མགྱོགས་མགྱོགས་ཅིག་དམངས་གཙོའི་ལམ་ཁ་ལ་འགྲོ་དགོས་ཀྱི་འདུག་ཟེར་ནས། དགོངས་པ་བཞེས་གནང་བ་རེད། དགོངས་པ་བཞེས་པའི་རྒྱུ་མཚན་ལ་བརྟེན་ནས་ད་1960་ལ་ཡ་བཀའ་སློབ་དེ་གནང་། སྤྱི་འཐུས་སྐབས་དང་པོ་དེ་1960་ཕྱི་ཟླ་9་པའི་ཚེས་2་ལ་ཡ་དམ་བཅའ་ཕུལ། ད་1961་གི་སྤྱི་ཟླ་10་པའི་ནང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་མ་འོངས་བོད་ཀྱི་རྩ་ཁྲིམས་ཀྱི་སྙིང་བསྡུས་ཅིག་ཇིསྟ་ཅིག་བཟོས་གནང་། འདི་བཟོས་ནས་མང་ཚོགས་ལ་མར་བཀྲམ་གནང་། ཨ་ནི་མཁས་དབང་ཚོ་ལས་བསམ་ཚུལ་ཚོ་བསྡུ་གནང་། འདུག་བྱས་ནས་1963་གྱི་སྤྱི་ཟླ་3་པའི་ཚེས་10་ང་ཚོ་ག་ཚོད་རང་དབང་སྒེར་ལངས་ཀྱི་ཉིན་མོ་ཞིག་ཡོད་རེད་པ། དེའི་ཉིན་མོ་དེ་ལ་ཨ་ནི་གསལ་བསྒྲགས་བསྐྱངས་པ་རེད། མ་འོངས་བོད་ཀྱི་རྩ་ཁྲིམས་ཟེར། བོད་ཀྱི་རྩ་ཁྲིམས་ཟེར་ཡ་དེ་ད་ད་ལྟ་འདི་དེབ་འདི་ཁྱེད་རང་ཚོ་མཐོང་ཡ་ཡོད་རེད། རེད་པ། ད་སྐུ་མདུན་གྱི་དགོངས་པ་དེ་རྦད་དེ་མྱུར་པོ་ཞེ་པོ་ཞིག་དང་དེ་འདྲ་ཅིག་དགོངས་པ་བཞེས་པ་རེད་དེ། ཡིན་ནའི་ང་རང་ཚོ་མི་མང་དེའི་སྐབས་ལ་དམངས་གཙོ་ཟེར་དུས་ཙམ་པ་ལ་མགོ་སྐོར་ཚོད་ཀྱི་ཡོད་མ་རེད། དམངས་གཙོ་ཟེར་དུས་ཙམ་པ་ལ་ཡ་འདི་གོ་བ་ག་རེ་རེད། དམངས་གཙོའི་གི་འགྲོ་ལུགས་འགྲོ་སྟངས་ག་འདྲས་རེད། རེད་པ། དམངས་གཙོའི་ནང་ལོགས་ཆ་ལག་ག་འདྲས་ག་འདྲས་ཚང་དགོས་ཀྱི་ཡོད་རེད། དེ་ཚོ་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། དཔེར་ན་སྤྱི་འཐུས་ཚོ་ཡིན་པ་ཡིན་ན། 1960་ནས་བྱས་ནས་1966་བར་དུ་སྤྱི་འཐུས་སྐབས་གཉིས་རིང་ག་སྤྱི་འཐུས་ཀྱི་ལས་ཁུངས་ཁོ་རང་ཡོད་མ་རེད། དངོས་གཞི་ནས་སྤྱི་འཐུས་ཟེར་དུས་ཁྲིམས་བཟོ་ལྷན་ཚོགས་རེད་པ། Legislative Body དེ་རེད་པ། ཁྲིམས་བཟོ་དགོས་ཀྱི་ཡོད་རེད། དེ་ཚོ་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ནའི་འགྲོ་ལུགས་འགྲོ་སྟངས་ཁོ་རང་ཤེས་ཀྱི་མེད་དུས་ཙམ་པ་སྤྱི་འཐུས་འདི་ག་འདི་ཉམས་མྱོང་བསགས་ཡག་གི་ཆེད་དུ་ཨ་ནི་ལྷན་ཁང་ཚོ་ནང་བཞག་པ་རེད། ཤེས་རིག་ལས་ཁུངས་ཀྱི་འོག་དེ་ལ་ཡ། ད་དབྱིན་ཇིའི་ཁང་པའི་བཟོ་ལྟ་བཟོ་རུ་གཅིག་ཡོད་རེད། ད་ལྟ་ང་ཚོ་དེ་བཀའ་ཤག་གི་ངེས་མེད་སྡེ་ཚན་གཅིག་འདིའི་ཁང་པ་འདིའི་ནང་ལོགས་ལ་ད་ང་ཚོ་ལྷན་ཁང་ཟེར་ན་རེད། ག་རེ་ཟེར་ན་རེད། དེའི་སྐབས་ལ་ལྷན་ཁང་ཆེ་བཞི་ཡོད་རེད། རེད་པ། ཨ་ནི་འདི་གི་ཡན་ལག་བཟོ་རུ་གཉིས་ཤིག་ཡོད་རེད། འདི་གའི་ཚང་མ་ཁང་པ་གཅིག་དེའི་ནང་ལོགས་ལ་བཀའ་བློན་ཟེར་ན་རེད། དྲུང་ཆེ་ཟེར་ན་ཚང་མ་དེ་ག་རང་ནང་ལ་ཡ་ཕྱག་ལས་གནང་གི་ཡོད་རེད། ད་ལྟ་ཁྱེད་རང་གངས་ཅན་སྐྱིད་གཤོངས་ལ་ཡ་གཟིགས་སྐོར་ཕེབས་པའི་སྐབས་ལ་འདི་ཁང་པ་དེ་གཟིགས་པ་ཡིན་ན། སྔོན་མ་ང་ཚོ་ཁང་པ་འདི་མ་གཏོགས་ཡོད་མ་རེད་ད། དེ་ནས་ཨ་ནི་རིམ་པས་རིམ་པས་བཞིན་རྒྱ་སྐྱེད་བཏང་བ་རེད་པ། འདུག་ཕྱིན་རེད། ད་དེའི་སྐབས་ལ་གནས་ཚུལ་ཐག་གཅོད་སྟངས་ག་འདྲས་གཅོད་ཀྱི་ཡོད་རེད་ཟེར་ན། ཟླ་བ་དྲུག་དྲུག་མཚམས་ལ་ཚོགས་འདུ་ཚོགས་ཀྱི་ཡོད་རེད། ཨ་ནི་དམངས་གཙོ་ཟེར་དུས་ཙམ་པ་ལ་ཁོང་ཁོ་རང་གི་ཆ་ལག་མང་པོ་ཚང་དགོས་ཀྱི་ཡོད་རེད་པ། ཨ་ནི་ཆ་ལག་ཆ་ཚང་ཅིག་ཚང་བ་ཅིག་ཡོང་གི་ཡོད་མ་རེད། དེ་སྐབས་ང་ཚོ་གནས་སྟངས་སྐྱོ་པོ་ཞེ་པོ་ཡོད་དུས། དཀའ་ལས་ཁག་པོ་ཞེ་པོ་ཡོད་དུས། ཨ་ནི་ཁོ་རིམ་པས་རིམ་པས་ཕྱིན་ནས་ལས་ཁུངས་ཁག་རྒྱ་སྐྱེད་བཏང་གིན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 ་ཕྱིན་ད་ད་ལྟའི་གནས་བབ་འགྲོ་དུས་འདུག་བྱུང་བ་རེད། ད་ངས་ནམ་རྒྱུན་དམངས་གཙོའི་འཕེལ་རིམ་འགྲེལ་བཤད་རྒྱག་པའི་སྐབས་ལ། ངས་རིམ་པ་གསུམ་འདྲ་བོ་ཞིག་དབྱེ་བ་ཕྱེ་གི་ཡོད། གཅིག་དེ་1960་ནས་1990་བར་དུ། རེད་པ། རྒྱལ་བ་རིན་པོ་ཆེ་1960་ནས་1990་བར་དུ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡོད་པ་ནང་བཞིན་ཅིག་ང་ཚོ་གོམ་པ་རྒྱབ་ཐུབ་ཡོད་མ་རེད། གསལ་པོ་ཞེ་པོ་ཅིག་རེད། སྐུ་མདུན་གྱིས་ང་ཚོ་ཐུགས་རེ་ཞེ་པོ་ཅིག་གནང་བ་རེད་དེ། ཡིན་ནའི་ང་ཚོའི་མི་མང་ངོས་ནས་ཨ་ནི་ཤེས་བྱ་ཡོན་ཏན་རེད། གང་ཅིའི་ཐོག་ནས་ད་ཅིག་མཐོང་རྒྱ་ཐོས་རྒྱ་ཡིན་ན་རེད། གང་ཅིའི་ཐོག་ནས་ཞན་པོ་ཡོད་པའི་སོང་ཙང་། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་ཡ་ད་དད་པ་དང་ཡིད་ཆེས་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་དུས། ད་སྐུ་མདུན་རང་གིས་གནང་རོགས་བྱེད། སྐུ་མདུན་རང་གིས་གནང་རོགས་བྱེད་ཟེར། སྐུ་མདུན་གྱིས་མར་ཅིག་ཀྱང་བྱེད་དགོས་རེད་གསུངས་དུས། ཡང་སྐུ་མདུན་གནང་རོགས་བྱེད་ཟེར། ཕྱོགས་གཅིག་ནས་ང་ཚོ་དད་པ་ཡོད་པ་དེ་ཡག་པོ་རེད་པ། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། ད་ང་ཚོས་བྱེད་མི་དགོས་པ་བཟོ་འདྲ་ཅིག་རྒྱལ་བ་རིན་པོ་ཆེ་རང་གནང་རོགས་བྱེད་ཟེར་དེ་འདྲ་བཟོ་འདྲ་ཅིག་གནས་སྟངས་ཆགས་པ་རེད། རེད་པ། དེ་ནས་ད་1960་ནས་90་བར་དུ་བཀའ་བློན་བསྐོ་བཞག་གནང་ཡག་ཚོ་གིས་སྐུ་མདུན་གྱིས་གནང་དགོས་པ་རེད། བཀའ་བློན་གདམ་ཡག་དང་ཚོ་ཅང་ཡོད་མ་རེད། རེད་པ། ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཡ་ད་ཅིག་སྤྱི་འཐུས་ཀྱི་འོས་བསྡུ་བྱེད་ཐུབ་དང་མ་ཐུབ་ཀྱི་དེ་འདྲའི་ང་ཚོ་ཆོལ་ཁ་དང་ཆོས་ལུགས་རྙོག་དྲ་འདྲ་པོ་དེ་འདྲ་ག་ལ་གང་འཚམ་བྱུང་བ་རེད། སྐུ་མདུན་ཐུགས་ཡིད་མ་ཚིམ་པ་བྱས་རྗེས། རྗེས་ལ་མར་བཀའ་ཅིག་གནང་ད། ང་རྦད་བསྡད་ཀྱི་མ་རེད་ད། ཉི་མ་གཅིག་ང་ཤི་གི་རེད་ད། རེད་པ། དེ་ཡིན་དུས་ད་ད་རིང་འགྱུར་བ་བཏང་ཡ་དེ་ཤུགས་ཆེ་ཞིག་བཏང་ན་ཟེར་ནས་བཀའ་གནང་ནས། ད་མི་མང་རང་གིས་ཨ་ནི་བཀའ་བློན་ཁྲི་པ་འོས་འདེམས་བྱེད་ཡ་གི་ལམ་སྲོལ་འདི་ག་བཀའ་གནང་ནས། ད་ང་ཚོ་གྲོས་ཚོགས་ནང་མཐའ་མ་2001་གི་ཕྱི་ཟླ་3་པའི་གི་གྲོས་ཚོགས་ནང་ལ་ཡ་འགྱུར་བ་བཏང་ནས། ཨ་ནི་དེའི་སྐབས་ལ་ད་མི་མང་གིས་ཐད་ཀར་འོས་འདེམས་བྱེད་ཡ། བཀའ་བློན་ཁྲི་པ་འོས་འདེམས་བྱེད་ཡ་དེ་ལམ་སྲོལ་དེ་འདུག་སེ་ཆགས་པ་རེད། ཨ་ནི་ཟམ་གདོང་རིན་པོ་ཆེ་དེའི་སྐབས་ལ་ཡ་ད་བཀའ་བློན་ཁྲི་པ་དང་པོ་དེ་ཆགས་པ་རེད་པ། ད་དེའི་ལོ་10འི་རྗེས་ལ་ད་2011་རེད་པ། 2011་གི་ང་ཚོ་འགྱུར་བ་འགྲོ་ཡ་དེ་ད་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་གཉིས་ཀ་རྩིས་སྤྲད་གནང་ཡ་དེ་རེད་པ། གསུང་བཤད་ཀྱི་མཇུག་ཏུ་དྲི་བ་དྲིས་ལན་གྱི་ལེ་ཚན་སྐབས་སློབ་ཕྲུག་ཞིག་གིས་བོད་ཀྱི་རྩ་དོན་ཐོག་ལ་ཕན་ཐོགས་ཇི་ལྟར་སྒྲུབ་ཐུབ་མིན་སྐོར་གྱི་དྲི་བར། དཔལ་ལྡན་ཚོགས་གཙོ་མཆོག་གིས་ལན་འདེབས་འདི་ལྟར་གནང་ཡོད་པ་རེད། ཁྱེད་རང་ཚོ་བོད་པའི་རྩ་དོན་གྱི་ཐོག་ལ་ཕན་ཐོགས་ཡ་ལ་ཡ། ཁྱེད་རང་ཨིན་ཇི་ནི་ཡར་བྱས་ནས་འདི་འདྲ་བྱེད་ཐུབ་ཀྱི་རེད། ཌོག་ཊར་བྱས་ནས་འདི་འདྲ་བྱེད་ཐུབ་ཀྱི་རེད་ཟེར་ངས་ལབ་ཐུབ་ཡ་མེད། དཔེར་ན་ཌོག་ཊར་འདྲ་བོ་བྱས་པ་ཡིན་ན་ང་ཚོ་དགོས་ངེས་ཅན་རེད། ད་སྨན་ཁང་མང་པོ་འདི་ག་ཚོད་རེད། ཨེམ་ཆི་འདང་གི་ཡོད་མ་རེད། རེད་བ། བོད་གཞུང་རང་གི་ག་རེ་ཟེར་བརྒྱུད་ནས། བོད་མིའི་སྒྲིག་འཛུགས་བརྒྱུད་ནས་སློབ་སྦྱོང་རག་བཞག་མཁན་ཚོ་གིས་ཨེམ་ཆི་ཐོན་ཕྱི་རྒྱལ་ཕྱིན། བོད་པའི་སྤྱི་ཚོགས་ནང་ལས་ཀ་མ་བྱེད་བསྡད་བསྡད་མཁན་དེ་མང་པོ་ཡོད་རེད། རེད་བ། ད་ཨེམ་ཆི་དགོས་ངེས་ཅན་རེད། ད་ལྟ་ང་ཚོ་སྨན་ཁང་རེ་རེ་རེ་ལ་དངོས་གནས་བྱས་ན། ད་ད་ལྟའི་ང་ཚོ་སྤྱི་ཚོགས་ནང་ལ་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ང་ཚོ་གདོང་ལེན་བྱེད་དགོས་པའི་གནད་དོན་མང་པོ་ཆགས་ཀྱི་རེད། རེད་བ། ད་མ་འོངས་པ་ད་ལྟ་དཔེ་ཆ་བཞག་ན། ད་ཁྱེད་རང་ཚོ་འདྲ་བོ་སློབ་ཕྲུག་མང་པོ་ཞེ་པོ་ཅིག་ལོ་རྟག་པར་སློབ་ཕྲུག་900་ནས་1000་བར་དུ་འཛིན་གྲྭ་12་ཐོན་ནས་ཡོང་འགྲོ་གི་ཡོད་རེད་བ། ད་མཐོ་སློབ་ལ་འགྲོ་གི་ཡོད་རེད་བ། དེའི་སློབ་སྦྱོང་ཅིག་རག་ཚར་དུས་ཙམ་པ་ལ། ཡང་ཁ་ཅིག་ནི་ཕྱི་རྒྱལ་འགྲོ་གི་ཡོད་རེད། ཁ་ཅིག་ནི་རྒྱ་གར་གྱི་རྒྱལ་ས་ཚོ་ནང་ལ་བཞུགས་ཀྱི་ཡོད་རེད་བ། ལས་ཀ་ཆེད་དུ། དེ་བྱེད་དུས་གཞིས་ཆགས་ནང་ལོགས་ལ་ཡ་ད་རྒན་འཁོགས་དང་སྤུ་གུ་ཆུང་ཆུང་མ་ལྷག་མི་འདུག་བ། ངས་ཕྱི་རྒྱལ་དུ་བ་འགྲོ་དུས་ཁོང་ཚོ་བསྙད་བརྐོ་གི་ཡོད། མང་ཆེ་བ་གཞོན་གཞོན་རྐྱང་རྐྱང་རེད། ད་ལོ་ཕལ་ཆེར་20་ནས་40་བར་དེ་འདྲའི་རྐྱང་རྐྱང་རེད། ད་བོད་པའི་སྤྱི་ཚོགས་ནང་ལ་གཞོན་གཞོན་མང་པོ་ཞེ་པོ་ཅིག་བརླག་ཤག་ཟེར་གི་འདུག་ཁྱོད་ཚོ་འདིར་སླེབས་འདུག་ལབ་ཀྱི་ཡོད་གི། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། གཞིས་ཆགས་ནང་ལོགས་ལ་ཡ། ད་ང་ཚོ་སྤུ་གུ་སྐྱེ་ཐུབ་མཁན་གྱི་ལོ་ཚད་ཅིག་ཡོད་རེད་པ། 20་ནས་18་ནས་45་བར་དུ་ལབ་ཀྱི་ཡིན་ནའི་རེད། ལས་ཀ་བྱེད་ཐུབ་མཁན་གྱི་མིའི་ནུས་པ་ཅིག་ཡོད་རེད་པ། འདི་གཞིས་ཆགས་ལ་ལྷག་གི་ཡོད་མ་རེད་ད། ར་ག་ཟེར་ན་གཞིས་ཆགས་ནང་ལོགས་ལ་ང་ཚོ་ལས་ཀ་སྤྲད་ཐུབ་ཡ་གི་གནས་སྟངས་ཅིག་བཟོ་ཐུབ་ཀྱི་ཡོད་མ་རེད། Employment Generation བཟོ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་གཞིས་ཆགས་ཀྱི་གནས་སྟངས་དེ་ག་རེ་ཆགས་ཀྱི་རེད། གཞིས་ཆགས་འདི་ཚོ་སྲ་བརྟན་གནས་ཐུབ་ཀྱི་རེད་གནས་ཐུབ་ཀྱི་མ་རེད། དེ་འདྲའི་སྐད་ཆ་བཤད་ཡོང་དུས་ད་གཞིས་ཆགས་སྲ་བརྟན་གནས་ཐུབ་མ་ཐུབ་ལབ་དེ་ག་རེ་ལ་རག་ལས་ཀྱི་ཡོད་རེད། མི་བསྡད་མཁན་ལ་རག་ལས་ཀྱི་ཡོད་རེད། སློབ་ཕྲུག་ལ་རག་ལས་ཀྱི་ཡོད་རེད། ད་ཁྱེད་རང་ཚོ་སྤུ་གུ་སྐྱེས་ལོང་མཁན་ཚང་མ་ཕྱི་ལོགས་ཕྱིན་པ་ཡིན་ན་སྤུ་གུ་འདི་གའི་དེ་སློབ་གྲྭ་ཕྱི་ལོགས་བཏང་གི་རེད་བ། ད་གཞིས་ཆགས་སློབ་གྲྭ་གནས་སྟངས་ག་རེ་ཆགས་སོང་། ར་ཁ་སང་ཉེ་ཆར་རང་ང་CST་མ་སུ་རི་ཕྱིན་དུས་ཙམ་པ་CST་མ་སུ་རི་གི་འཛིན་གྲྭ་དང་པོའི་ནང་ལ་སྤུ་གུ་10་འདུག་སྤུ་གུ་10་ཚང་མ་ལོ་མཐའ་མཚམས་སྤུ་གུ་རེད་ཤག་བོད་པའི་སྤུ་གུ་དཔེ་མི་འདུག་ཅེས། CST་མ་སུ་རི་གི་འཛིན་གྲྭ་12་ཀྱི་ཚན་པ་ལྔ་འདུག་ཚན་པ་གཅིག་ནང་ལོགས་ལ་རྒྱ་གར་སྤུ་གུ་24་འདུག་བོད་སྤུ་གུ་14་རེད་ཤག་ད་དེ་ནང་བཞིན་ང་ཚོ་སིམ་ལ་སློབ་གྲྭར་དཀའ་ངལ་འཕྲད་ཀྱི་ཡོད་རེད། ཌལ་ཧོ་སི་དཀའ་ངལ་འཕྲད་ཀྱི་ཡོད་རེད། ང་ཚོ་ས་ཆ་ཟིན་ནས་བསྡད་ཡ་མ་རེད་བ། ང་ཚོ་སྒྲིག་འཛུགས་སུ་ཧྲ་ཏག་ཏག་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་རིམ་པས་རིམ་པས་ད་ང་ཚོ་བསམ་བློ་བཏང་རྗེས་གཞིས་ཆགས་ཆེ་ས་ཆེ་ས་ཚོ་ལ་ཡ་ཆུང་ས་ཁུངས་མ་འཁྱོལ་ཚོ་ཟླ་སྒྲིལ་བྱེད་ཡ་གི་བསམ་བློ་ཚོ་རིམ་པས་རིམ་པས་བཏང་དགོས་ཡ་རེད་ཤག་ལོ་10་15་གི་འདས་པའི་གནས་སྟངས་ལ་ཞིབ་འཇུག་ཞིག་བྱས་ནས་མ་འོངས་པ་ལོ་10་15་ང་ཚོ་ག་འདྲས་ཆགས་ས་རེད་ཅིག་ལྟ་དགོས་ཡ་ངེས་ཅན་རེད་ཤག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ནང་ལོགས་ལ་ང་ཚོ་བང་བསྒྲིགས་པ་ཡིན་ནའི་དམངས་གཙོ་ཟེར་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཞེ་པོ་ཅིག་གསོལ་རས་གནང་ཡོད་རེད། དེ་ཡིན་ཙམ་པ་སྐུ་མདུན་གྱི་དགོངས་པ་ལས་ད་སྐུ་མདུན་དགུང་ལོ་80་ཕེབས་ཀྱི་ཡོད་རེད། ལོ་རྗེས་མ་རེད་བ། 80་ཕེབས་ཀྱི་ཡོད་རེད། ད་ང་ཚོ་བོད་ཚད་བརྩིས་པ་ཡིན་ན་80་ཟིན་ཚར་བ་རེད། དེ་བྱེད་དུས་སྐུ་མདུན་དགུང་ལོ་བགྲེས་བགྲེས་བགྲེས་འགྲོ་དུས་ཙམ་པ་ང་ཚོ་བོད་པའི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་གཟིགས་ཀྱི་ཡོད་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་མི་རབས་གསར་པ་ཚོ་གསོ་སྐྱོང་བྱས་རྗེས་འདུག་སེ་ཡོང་བསྡད་ཀྱི་ཡོད་རེད། དེ་བཞིན་ཚོགས་གཙོ་མཆོག་གིས་དེང་སྐབས་གཞིས་ཆགས་ཁག་གི་ནང་རྒན་འཁོགས་དང་ཕྲུ་གུ་མ་གཏོགས་གཞོན་སྐྱེས་མང་པོ་ཞིག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བསྐྱོད་བཞིན་ཡོད་པ་དང་། དེ་བཞིན་སློབ་གྲྭ་ཁག་ཅིག་གི་ནང་ལ་ཡང་མཐའ་མཚམས་ཁག་ནས་མ་གཏོགས་བཙན་བྱོལ་བོད་མིའི་ཕྲུ་གུ་ཉུང་ཤས་ལས་མེད་པར་འགྱུར་བཞིན་ཡོད་པའི་གནས་སྟངས་ཐོག་ལ་ཡང་སེམས་འཚབ་ཀྱི་རྣམ་པ་ཤུགས་ཆེ་བཏོན་གནང་འདུག་རྡ་ཤོད་བོད་ཁྱིམ་སློབ་གྲྭར་འཚོགས་བཞིན་པའི་ཟབ་སྦྱོང་འདིའི་ནང་རྒྱ་གར་དང་བལ་ཡུལ་ཁུལ་གྱི་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་31་ནས་སློབ་མ་གྲངས་302་མཉམ་ཞུགས་བྱས་ཡོད་པ་རེད། སྤྱི་ཟླ་དང་པོའི་ཚེས་2་ནས་9་བར་ཉི་མ་བརྒྱད་ཀྱི་ཟབ་སྦྱོང་འདིའི་སྐབས་སུ་སློབ་ཕྲུག་ཚོ་ལ་བརྗོད་གཞི་ཁག་19་ཙམ་གྱི་ཐོག་ལ་ཟབ་ཁྲིད་གནང་བཞིན་ཡོད་པ་རེད། བདུན་ཕྲག་སྔོན་མའི་ནང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བོད་པའི་སློབ་གྲྭ་ཁག་གི་དཔེ་མཛོད་དོ་དམ་པ་ཁག་ཅིག་ལ་དཔེ་མཛོད་ནང་དཔེ་དེབ་སྒྲིག་གཤོམ་བྱེད་སྟངས་དང་། མིང་བྱང་འགོད་སྟངས། ཐོ་གཞུང་ཉར་ཕྱོགས་སོགས་དང་འབྲེལ་བའི་ཉི་མ་བཞིའི་རིང་ཟབ་སྦྱོང་ཞིག་གནང་ཡོད་པ་རེད། བོད་ཕྲུག་ཁྱིམ་སྡེ་ཁག་ལྔ་དང་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གཉིས། དེ་བཞིན་ཤེས་རབ་དགའ་ཚལ་སློབ་གླིང་བཅས་སློབ་གྲྭ་བརྒྱད་ནས་དཔེ་མཛོད་དོ་དམ་པ་18་ནས་ཟབ་སྦྱོང་ཐོག་ལ་མཉམ་ཞུགས་གནང་འདུག་དཔེ་མཛོད་ཁང་གི་ལས་དོན་ཐོག་ཤེས་ལྡན་རྒྱ་གར་བ་ཁག་ཅིག་གིས་ཟབ་ཁྲིད་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་བཞིའི་ནང་སྐོར་སྐྱོད་འགྲེམས་སྟོན་གནང་རྒྱུ་རེད་འདུག་འགྲེམས་སྟོན་ཚན་པའི་ངོས་ནས་རྒྱ་གར་མང་ཚོགས་ཁྲོད་དུ་ལོ་རྒྱུས་ཐོག་འཕགས་བོད་འབྲེལ་བ་དང་ད་ལྟའི་བོད་ནང་གི་གནས་སྟངས་གང་ཡིན་ངོ་སྤྲོད། དེ་དག་རྒྱ་གར་མི་མང་ཚོ་དང་འབྲེལ་བ་ག་རེ་ཆགས་ཀྱི་ཡོད་པ་སོགས་གོ་རྟོགས་སྤེལ་ཆེད་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་གྲོང་ཁྱེར་བ་རོ་ཌ། བེང་ག་ལུ་རུ། ཅེན་ནའི་བཅས་སུ་སང་ཉིན་ནས་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་སྐོར་སྐྱོད་གནང་གི་འདུག་དེ་ཡང་༸གོང་ས་མཆོག་གི་སྐུ་ཚེའི་མཛད་ཁུར་གསུམ་གྱི་སྐོར་དང་བོད་ནང་གི་རང་ལུས་མེར་སྲེག་སྐོར། དེ་བཞིན་འཕགས་བོད་འབྲེལ་ལམ་སྐོར་བཅས་བརྗོད་གཞི་ཁག་གསུམ་གྱི་ཐོག་པར་རིས་འགྲེམས་སྟོན་སྒྲིག་གཤོམ་དང་བོད་དོན་ཐོག་དངོས་བྱུང་གློག་བརྙན་བཅས་གཟིགས་འབུལ་ཞུ་རྒྱུ་རེད་འདུག་ ད་རིང་གི་གསར་འགྱུར་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡི་org་བཅས་སྐད་ཡིག་གསུམ་གྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།